བྱས་ཙང་ང་རང་ཚང་མ་ལོག་གི་ཅིག་སྔོན་ལ་རིམ་པ་དང་པོ་དེ་བོད་ཡིག་ཤེས་དགོས་རེད། བོད་ཡིག་ཞེ་དྲག་གི་གནད་འགག་ཆེན་པོ་རེད་འདུག་བ། ཤེས་ཡོན་སྤྱིར་བཏང་ད་དབྱིན་ཇི་སྐད་ཡག་ཤོས་གྲས་རེད། དཔེར་ན་རྒྱ་ཡིག་ཆ་བཞག་ནས་མང་ཆེ་ད་ཅིག་དེང་སང་ཚན་རིག་གིས་མཚོན་པའི་ཅིག་རིག་གནས་མང་པོ་ཅིག་དབྱིན་ཇིའི་ཐོག་ནས་ཚུར་ད་བཤུས་བཞག་པ་ཅིག་རེད་འདུག་བ། ད་ནང་པའི་ཆོས་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་པ་ཡིན་ན་བོད་ཡིག་མ་གཏོགས་འཛམ་བུ་གླིང་འདི་སྒང་གི་སྐད་ཡིག་སུ་གཅིག་གིས་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་ཁྱོན་ནས་ཡོང་ཐུབ་ཡ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་འདི་བོད་པ་རང་ཉིད་ཀྱི་སོ་སོའི་ད་མི་རིགས་ཀྱི་ཞེན་ཁོག་ཆ་ནས་ང་རང་ཚོའི་སྐད་ཡིག་རེད་ཟེར་ནས་ཞེན་ཁོག་བྱས་པའི་སྐད་ཆ་མ་རེད། དེ་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་རྒྱུ་མཚན་ཐོག་ནས་ར་སྤྲོད་བྱེད་རྒྱུ་ཡོད་བསྡད་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་རེད། ནཱ་ལེནྡྲའི་ཆོས་བརྒྱུད་དེ་གནས་དགོས་ན་བོད་ཡིག་གནས་དགོས་ཡ་རེད་ཤག་དེ་རིང་ཁ་སང་ཅིག་རྒྱ་རིགས་ནང་ནས་ཅིག་གི་ནང་ཆོས་ལ་དོ་སྣང་ཡོད་མཁན་ཚོའི་གྲས་ཀྱིས་བོད་སྐད་ལ་དོ་སྣང་བྱེད་ཀྱི་འདུག་བ། ཕྱི་རྒྱལ་གྱི་མིའི་ནང་ནས་ནང་ཆོས་ལ་དོ་སྣང་ཡོད་བསྡད་མཁན་ནང་ཆོས་ཀྱི་ལྟ་གྲུབ་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་དེ་བོད་ཡིག་ལ་དོ་སྣང་བྱེད་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་ང་རང་ཚོ་བོད་པ་ད་སོ་སོའི་སྐད་ཡིག་རེད། ས་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ད་དེ་རིང་ཁ་སང་མ་གཞི་བོད་ནང་ལ་ཡིན་ནའི་རེད། དེ་ནས་ཚུར་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་རེད། ད་ཅིག་བོད་ཡིག་ཐོག་ལ་ཡ་དོ་སྣང་བྱེད་ཀྱི་ཡོད་རེད་ལ། ཅིག་ད་དུང་ཚང་མས་དེ་ཁོ་གལ་ཆེ་དོན་ཆེ་ཅིག་ལ་བརྩིས་བྱས་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ཅིག་ང་ཞུ་སྙིང་འདོད་སོང་།